2011གི་ལོ་ལ། 2011གི་ལོ་ལ་ག་རེ་བྱས་པ་རེད་ཟེར་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་མཚམས་འཇོག་གནང་བཞག་གནང་པ་ཡིན་ཙང་། དེ་ནས་ད་རང་1991ནས་གཏན་འབེབས་བྱས་བཞག་པའི་མོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེའི་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཚན་གནས་དང་ཨ་ནི་མཛད་འགན་རེད་བ། ག་རེ་ཡོད་པ་དེ་ལ་འགྱུར་བ་ཅིག་ཕྱིན་པ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་པོ་ཛི་ཤན་རེད་བ། དང་ཨ་ནི་ག་རེ་ཟེར་དགོས་རེད། རི་སི་པོན་སི་བི་ལི་ཊི་དེ་ཟེར་དགོས་རེད་བ་ད། རེད་བ། དེ་ལ་འགྱུར་བ་ཅིག་ཕྱིན་པ་རེད། དེ་འགྱུར་བ་ཕྱིན་པ་ཡིན་ཙང་དེ་འགྱུར་བ་ག་རེ་ཕྱིན་འདུག 2011གི་རྗེས་ཀྱི་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་གི་ནང་ལོགས་ལ་ད་ལྟ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་འགན་དབང་ག་རེ་འདུག་མཚན་གནས་ག་རེ་འདུག་དེ་ཅིག་ཤེས་དགོས་རེད། བྱས་ཙང་འདི་འདི་འདྲ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་བྱས་རེད་བ། འདི་ཡི་བཅའ་ཁྲིམས་2011གི་སྔོན་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ག་རེ་ཟེར་དུས་གོང་ས་མཆོག་འདི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། རེད་བ། དེ་རེད། རྒྱལ་ཁབ་ཀྱི་དབུ་ཁྲིད། Head of the State and བཙན་བྱོལ་བོད་གཞུང་གི་འཛིན་སྐྱོང་གི་དབུ་ཁྲིད་རེད། བཙན་བྱོལ་བོད་གཞུང་གི་འཛིན་སྐྱོང་བཀའ་ཤག་ཟེར་བ་རེད་བ། བཀའ་ཤག་གི་དབུ་ཁྲིད་འདི་སྐྱབས་མགོན་རིན་པོ་ཆེ་རེད། བྱས་ཙང་ད་2011ལ་ག་རེ་མཚམས་འཇོག་གནང་ང་རེད་ཟེར་ན། མཚན་གནས་འདི་གཉིས་གཉིས་དེ་མཚམས་འཇོག་གནང་ང་རེད་བ། ཆབ་སྲིད་ཀྱི་མཚམས་འཇོག་གནང་ང་ཡིན་ཙང་། ད་སྐྱབས་མགོན་རིན་པོ་ཆེ་Head of the State རེད་བསྡད་ཡོད་མ་རེད། ཨ་ནི་Head of the Government རེད་བསྡད་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་བཅའ་ཁྲིམས་2011གི་ལོ་ལ་བཅའ་ཁྲིམས་བསྐྱར་བཅོས་གནང་བ་རེད་བ། བསྐྱར་བཅོས་གནང་བ་རེད། དེ་བསྐྱར་བཅོས་གནང་པ་དེ་གི་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དེ་ག་འདྲ་ཞིག་འདུག་འདི་མ་བྱས་ན་དེ་རེད། 2011རེད་བ། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་གཉིས་པའི་ཐོག་རེད་བ། འདི་ད་ལྟ་ང་ཚོ་2011གི་རྗེས་ལ་གཏན་འབེབས་བྱས་བཞག་པའི་བཅའ་ཁྲིམས་དེ་གི་པི་རི་ཨེམ་བལ་དེ་རེད། འདི་གཅིག་ཀློག་ན་ཡག་པོ་འདུག་བསམ་འདུག་ང་ཚོ་ཤེས་དགོས་འདུག་བསམ་འདུག་འདི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་རེད་བ། སྐུ་ཕྲེང་རིམ་བྱོན་ནས་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཛད་ཁུར་སྐྱོང་བཞེས་ཡོང་བའི་གསོལ་འདེབས་བསྐྱངས། འདི་བསྐྱངས་སྒྲ་དེ་ག་རེ་ཟེར་དུས་ཙང་ནས་2011གི་ལོ་ལ་ཨ་ནི་གྲོས་ཚོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཕྱག་བྲིས་ག་རེ་ཕེབས་པ་རེད་ཟེར་དུས་ཙང་ནས་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་ནས་རེད་བ། བཅའ་ཁྲིམས་ཀྱི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་འགན་ག་རེ་ཡོད་པ་དེ་གྱད་དེ་ཨ་ནི་བཅོས་བསྒྱུར་བྱེད་ཤོག་དེ་གྱད་དེ་མེད་པ་བཟོས་ནས་བཅོས་བསྒྱུར་བྱེད་དགོས་རེད། བྱས་ཙང་ཨ་ནི་བཅའ་ཁྲིམས་ལ་བཅའ་ཁྲིམས་བསྐྱར་བཅོས་གནང་ཤོག་བྱེད་ཤོག་ཟེར་ནས་བཀའ་དེ་ཕེབས་པ་རེད། དེ་ཕེབས་པ་དེ་ལ་གྲོས་ཚོགས་ནས་ཡར་ག་རེ་ཞུས་ཡོད་རེད་ཟེར་དུས་ཙང་ནས་ཨ་ནི་ཐུགས་རྗེ་གཟིགས། དེ་འདྲས་གནང་མ་དགོས་པ་བྱས་ན་ཨ་ནི་སྔ་རྒྱུན་ནང་བཞིན་བྱས་ནས་མུ་མཐུད་རྒྱུན་འཁྱོངས་གནང་རོགས་གནང་ཟེར་ནས་དེ་ཡར་ཞུས་པ་དེ་ལ་སྐྱབས་མགོན་རིན་པོ་ཆེ་དེ་ཞལ་བཞེས་མ་གནང་བ་བྱས་ནས་མ་གནང་བ་རེད། མར་ལོག་རེད། ལོག་པ་ཡིན་ཙང་ཡང་བསྐྱར་འདི་གཞུང་མང་མང་ཚོགས་ཀྱི་ཚོགས་ཆེན་གཉིས་པ་ཟེར་འདི་ཚོགས་པ་རེད། རེད་བ། ཚོགས་ནས་མང་མོས་ཚོགས་ཆེན་གྱི་སྐབས་ནས་ཡར་ཞུ་ག་རེ་ཡར་གསོལ་བ་བཏབ་པ་རེད་ཟེར་ན་འདི་བཏབ་འདུག་བ་དེ། སྐྱབས་མགོན་སྐུ་ཕྲེང་རིམ་བྱོན་ནས་བོད་རྒྱལ་ཁབ་ཀྱི་དབུ་ཁྲིད་མཛད་ཁུར་སྐྱོང་བཞེས་ཡོང་བའི་གསོལ་འདེབས། རིམ་བྱོན་ནས་ཨ་ནི་ག་རེ་ཟེར་བོད་རྒྱལ་ཁབ་ཀྱི་དབུ་ཁྲིད་གནང་བཞིན་པ་ད་ག་རང་མུ་མཐུད་ནས་རྒྱུན་འཁྱོངས་གནང་རོགས་གནང་ཟེར་དེ་ཡར་ཞུས་པ་རེད། རེད་བ། དེ་ཞུས་པ་ཡིན་ཙང་དེ་ཡང་ཞལ་བཞེས་མ་གནང་བར་བྱས་བརྟེན་བྱས་པ་ད། ཡིན་ཙང་ཨ་ནི་བཀའ་དགོངས་དང་ལེན་མ་ཞུས་ཐུ་མེད་ལ་བྱུང་ནས་ཨ་ནི་2011གི་སྤྱི་འཐུས་སྐབས་14པའི་སྐབས་སུ་རེད་བ། སྤྱི་འཐུས་སྐབས་14པའི་ཚོགས་འདུ་འཕར་མ་ཞིག་ཚོགས་ནས་རེད་བ། འཕར་མ་ཞིག་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་བྱས་པ་དང་ཆབས་ཅིག་ད་ལྟའི་བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། ཨ་ནི་བོད་མིའི་སྒྲིག་འཛུགས་རེད་བ། བོད་མིའི་སྒྲིག་འཛུགས་འདི་སྔོན་ལ་བོད་གཞུང་ཟེར་ནས་ཟེར་བ་རེད་བ། འདི་ཉིད་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་མིང་འགྱུར་བ་ཕྱིན་པ་རེད་བ། འདི་དབུས་བོད་མིའི་སྒྲིག་འཛུགས་ཆགས་པ་རེད་བ། བྱས་ཙང་དབུས་བོད་མིའི་སྒྲིག་འཛུགས་འདི་མངའ་དབང་ལྡན་པའི་བོད་མི་ཡོངས་རྫོགས་ཀྱིས་ཁྲིམས་མཐུན་གྱི་དབང་འཛིན་སྐྱོང་བ་དང་ངོ་ཚབ་ཡིན་པའི་ངོ་བོ་རྒྱུན་འཁྱོངས་ཐོག་བྱས་རེད་བ། དེ་འདྲས་ཅིག་ཡོང་ཐུབ་ཡས་ལ། ད་ཡོད་བཅའ་ཁྲིམས། ད་ཡོད་ཟེར་ཡ་འདི་2011སྔོན་གྱི་ཁྲིམས་དེ་ཟེར་བ་རེད་བ། ད་ཡོད་ཀྱི་བཅའ་ཁྲིམས་བསྐྱར་བཅོས་མ་བྱས་གོང་གི་དེ་ཟེར་བ་རེད་བ། ད་ཡོད་ཀྱི་བཅའ་ཁྲིམས་ལེའུ་11པ་གཞིར་བཟུང་ནས་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོས་བཅའ་ཁྲིམས་བསྐྱར་བཅོས་ལ་ཆོག་མཆན། འོ་རེད་དེ་རེད། ཨ་ནི་སྤྱི་འཐུས་ནས་ཚོགས་ཆེན་ཚོགས་ནས་སྤྱི་འཐུས་ནས་བཅའ་ཁྲིམས་བསྐྱར་བཅོས་བྱས། བསྐྱར་བཅོས་དེ་བྱས་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་མཚན་རྟགས་བསྐྱོན་ནས་ཨ་ནི་བཅའ་ཁྲིམས་འདི་བསྐྱར་བཅོས་ཕྱིན་པ་རེད། རེད་བ། སྤྱི་འཐུས་ཀྱི་གྲོས་ཆོད་ཐག་གཅོད་ག་རེ་བྱུང་བ་དེ་ལ་2011གི་སྔོན་ལ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་མཚན་རྟགས་མ་བྱུང་བར་དུ་དེ་ཁྲིམས་ཆགས་ཀྱི་ཡོད་མ་རེད། རེད་བ། སྤྱི་འཐུས་ནས་གཏན་འབེབས་བྱས་པ་དེ་མཚན་རྟགས་བྱུང་བ་ནས་ཁྲིམས་ཆགས་པ་རེད། ད་འདི་ནས་བྱས་ནས་འགྱུར་བ་ག་རེ་ཕྱིན་པ་རེད་ཟེར་དུས་ཙང་ནས་2011གི་རྗེས་ནས་སྤྱི་འཐུས་ཀྱིས་ཨ་ནི་ཁྲིམས་ག་རེ་བཅོས་པ་དེ་ཐག་གཅོད་ག་རེ་བྱུང་བ་དེའི་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་གི་མཚན་རྟགས་ཀྱི་ཚབ་ལ་ཨ་ནི་བཀའ་བློན་ཁྲི་པ་རེད། དང་པོ་ངོ་མ་བཀའ་བློན་ཁྲི་པ་ཟེར་བ་རེད་བ། བཀའ་བློན་ཁྲི་པའམ་ཨ་ནི་ད་ལྟ་ཕྱིས་སུ་ད་མཚན་གནས་སྲིད་སྐྱོང་ཞུ་དགོས་པ་རེད། བྱས་ཙང་སྲིད་སྐྱོང་གི་ཨ་ནི་མཚན་རྟགས་བྱུང་བ་དེ་ནས་ཁྲིམས་ཆགས་ཀྱི་ཡོད་རེད། འགྱུར་བ་གཅིག་དེ་ཕྱིན་པ་རེད་བ། དེ་འདྲ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གི་དེ་གི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བྱས་པའི་འགོ་ཁྲིད་ཚོར་སྤྲད་དེ་ཟེར་བ། དེ་དག་གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་དང་སྲི་ཞུ་གྲུབ་པའི་ནུས་ལྡན་དུ་མཛད་དེ་2011སྤྱི་ཟླ་ལྔ་པའི་ཚེས་11ཉིན་བསྐྱར་འཛིན་བྱས་པའི་བཅའ་ཁྲིམས་འདི་རེད། ད་2011གི་ནང་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་པའི་རྩ་ཁྲིམས་དེ་གི་ནང་ལོགས་ལ་ཨ་ནི་ལེའུ་དང་པོའི་ནང་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ད་རང་གི་མཛད་འགན་དེ་མཚམས་འཇོག་བྱས་པའི་རྗེས་ལ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ག་འདྲས་བྱས་པ་ཟེར་ན་ད་འདི་རེད། ལེའུ་དང་པོ་འདི་གཞི་རྩའི་ལམ་སྟོན་ཟེར་འདི་གི་ནང་ལ། བོད་དང་བོད་མིའི་སྐྱབས་མགོན་དང་མཚོན་རྟགས་ཟེར་འདི་གི་འོག་ལ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་མཚན་འདི་རེད། བོད་མི་ཡོངས་ཀྱི་སྐྱབས་མགོན་བླ་ན་མེད་པའི་དབུ་ཁྲིད་འདི་རེད། ད་ལྟ་བཅའ་ཁྲིམས་ཀྱི་ནང་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་ན་བོད་མི་ཡོངས་ཀྱི་ཨ་ནི་བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ་དེ་རེད། རེད་བ། བོད་མིའི་ངོ་བོ། རེད་བ། ཨ་ནི་བོད་མིའི་ཆིག་སྒྲིལ་གྱི་མཚོན་རྟགས། དེ་སྐྱབས་མགོན་རིན་པོ་ཆེ་དེ་རེད། རེད་བ། ཨ་ནི་བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ། འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་མཚན་གནས། ང་ཚོའི་བཅའ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱས་བསྡད་མཁན་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱས་བསྡད་མཁན་གྱི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་འདི་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། མཚན་དཔེ་ཡིན་པས། གནས་བབ་འདི་དག་མཚན་གནས་འདི་གྱད་དེ་ག་འདྲས་ཕུལ་བ་རེད་ཟེར་ན། གནས་བབ་འདི་དག་ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་། རིག་གཞུང་དང་། མངའ་དབང་ལྡན་པའི་བོད་མིའི་མངོན་འདོད་བཅས་ལས་གྲུབ་པ་ཡིན་ཟེར། དེའི་ཕྱིར་རེད་བ། ཨ་ནི་གཤམ་གསལ་གྱི་མཛད་འགན་དང་སྐུ་དབང་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་ལ་བཅའ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱས་པའི་བསྐྱར་བཅོས་ཕྱིན་པའི་2011ལ་བསྐྱར་བཅོས་ཕྱིན་པའི་བཅའ་ཁྲིམས་ཀྱི་དེའི་གི་ནང་ལོགས་ལ་གཏན་ལ་ཕབ་པའི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་མཛད་འགན་དང་སྐུ་དབང་ག་རེ་ཡོད་རེད་ཟེར་ན། ད་འདི་རེད། འདི་གསུམ་ཡོད་རེད། འདི་གསུམ་པོ་དེ། བོད་མིའི་དད་འདུན་དང་བསམ་སྤྱོད་ཡར་རྒྱས་རེད་བ། ཆོས་དང་རིག་གཞུང་། རིག་གནས་བཅས་ཀྱི་སྲུང་སྐྱོབ་དང་དར་སྤེལ། བོད་ཀྱི་རྩ་དོན་གྲུབ་ཐབས་ཀྱིས་མཚོན་ཟེར་བ། བོད་མི་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ལམ་སྟོན་དང་བཀའ་སློབ་སྩལ་རྒྱུ། སྐུལ་ལྕག་གནང་རྒྱུ། དེ་གནང་ཆོག་པ་རེད། རེད་བ། དེ་གནང་ཡ་རེད་བ། གཉིས་པ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོས་གལ་ནམ་གཟིགས་སྐབས་རེད་བ། དགོས་གལ་ནམ་གཟིགས་སྐབས་རེད་ད་དེ། ཨ་ནི་འགོ་ཁྲིད་རྣམས་ཀྱི་གསོལ་འདེབས་ནམ་ཞུས་ལ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དགོས་གལ་ནམ་གཟིགས་ལ་མར་གནང་ཆོག་གི་རེད། འགོ་ཁྲིད་ཚོ་གིས་ཡར་ག་དུས་ཞུས་ན་ཡང་དེ་རེད། ནམ་ཞུས་ལ། ཨ་ནི་བོད་མི་རིགས་དང་སྤྱི་ཚོགས་བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་གོང་འཕེལ་དཔྱད་གཞི་ལ་དགོངས་འཆར་ཕུལ་ཆོག་གི་རེད། ཐག་བཅད་ནས་འདི་གནང་ཤོག་ཟེར་ནས་གསུང་གི་ཡོད་མ་རེད། གསུང་ཡ་ཡོད་མ་རེད། ཡིན་ནའི་དགོངས་འཆར་ཕུལ་ཆོག་གི་རེད། རེད་བ། དེ་རེད། ཨ་ནི་གསུམ་པ་དེ་འདི་རེད། བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམས་དང་རེད་བ། གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། དེའི་རྗེས་ལ་གལ་ཆེ་ཤོས་འདི་རེད། བཀའ་ཤག་གིས་བསྐོ་བཞག་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས། དེ་སྐུ་ཚབ་དོན་གཅོད་ཟེར་དུས་ཙང་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་དོན་གཅོད་དེ་གྱད་ཟེར་བ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་དེ་གྱད་དེ། བསྐོ་ཡས་དེ་བཀའ་ཤག་གིས་བསྐོ་གི་ཡོད་རེད་དེ། ཡིན་ནའི་ཕ་གི་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཀྱི་མིང་དེ་འཁྱེར་ནས་མ་གཏོགས་ཡོང་གི་ཡོད་མ་རེད། བྱས་ཙང་དེ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་མིང་འཁྱེར་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་མཚན་གནས་དེ་གཡར་བ་རེད། གཡར་གནང་གི་ཡོད་རེད། བསྩལ་བ་རེད། བསྩལ་ནས་དེ་གི་ཐོག་ནས་དེ་རེད། འོ་འདི་གཅིག་ཤེས་དགོས་རེད། ད་ག་ནང་བཞིན་སྐུ་ཚབ་གཞན་དག་དམིགས་བསལ་སྐུ་ཚབ་ཡིན་ནའི་རེད། ག་རེ་ཡིན་ནའི་དེ་གྱད་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཡིན་པའི་དེ་གི་མཚན་གནས་དེ་གཡར་བའི་ཐོག་ནས་དེ་གི་ཐོག་ནས་བྱས་མ་གཏོགས། བཙན་བྱོལ་བོད་གཞུང་གི་མགྲིན་ཚབ་བྱས་ནས་ཕ་གི་ལ་བྱེད་ཐུབ་ཡོད་མ་རེད། འོ་འདི་གསུམ་པ་འདི་སྐུ་དབང་དེ་རེད། འདི་གྱད་འདི་བཙན་བྱོལ་བོད་གཞུང་འདི་རེད་པ། བཙན་བྱོལ་བོད་གཞུང་འདི་51་59ལ་ རྒྱ་མིའི་དཔུང་འཇུག་གི་དྲག་རྩུབ་ཀྱི་སྟེང་ནས་ལྷ་ས་ལ་གནས་མ་ཐུབ་པ་དེ་ཕ་ནས་ཨ་ནི་ག་རེ་ཟེར་དགོས་རེད། ལྷ་ས་ནས་ཚུར་ལྷུན་རྩེ་རྫོང་ལ་ཚུར་གནས་སྤོས་བྱས་པ་དང་དེ་གི་རྒྱུན་མུ་མཐུད་ནས་ཨ་ནི་རྒྱ་གར་ལ་བཙན་བྱོལ་ལ་ཕེབས་པ་དེ་གི་རྒྱུན་ད་ལྟ་བར་དུ་ཡོད་བསྡད་མཁན་དེ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་གི་642་ལ་ཚུགས་བསྡད་མཁན་གྱི་གཞུང་ས་དགའ་ལྡན་ཕོ་བྲང་དེ་གི་རྒྱུན་སྐྱོང་ཙམ་མ་བྱས་པ་ད་ག་རང་རེད། ད་ཁྱད་པར་གཅིག་ག་རེ་ཕྱིན་པ་རེད་ཟེར་དུས་ཙང་ནི་2011་གི་ལོ་ནས་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་གི་ཆོས་སྲིད་གཉིས་ཀྱི་འགན་དབང་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱིས་གནང་ཡས་དེའི་ཚབ་ལ་ཨ་ནི་བོད་རྒྱ་ཆེ་མི་མང་གི་ལག་པར་ཚུར་སྤྲད་པ་རེད། དེ་རེད་ད། སྤྲད་ནས་ཨ་ནི་མང་གཙོ་ཆགས་པ་རེད། དེ་ཁྱད་པར་གཅིག་བྱས་པ་ཕྱིན་པ་རེད་བ། འདི་ང་ཚོ་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་བྱུང་རིམ་དང་བརྒྱུད་རིམ་དེ་གྱད་དེ་གཅིག་བྱས་རེད་བ། ད་འདི་གྱད་འདི་གི་ཕྱག་ལས་དེ་བཙན་བྱོལ་བོད་གཞུང་འདི་འདྲས་ཅིག་ཚུགས་ཐུབ་ཡ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཐུབ་ཡ་དེ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་བོད་པའི་ཆོས་དང་རིག་གཞུང་རེད་བ། ཨ་ནི་རྩ་དོན་ཆབ་སྲིད་ཀྱི་ཐོག་ལ་ལས་དོན་ག་འདྲ་རེ་སྒྲུབ་ཐུབ་འདུག་དེ་གྱད་མར་དོན་བསྡུ་རེ་བརྒྱབ་ན་ང་ཚོ་སློབ་གྲྭ་གཞོན་སྐྱེས་དེ་གྱད་དེ་ལ་སློབ་ཕྲུག་ཤེས་ཡོན་གྱི་གོ་སྐབས་སྤྲད་ཡ་དེ་གལ་ཆེ་ཤོས་ཡིན་ཙང་སློབ་གྲྭ་ག་འདྲས་སེ་བཙུགས་ཤག་ཨ་ནི་བོད་པའི་ང་རང་ཚོའི་ཆོས་དང་རིག་གཞུང་དེ་གྱད་དེ་མ་ཉམས་རྒྱུན་འཛིན་བསླབ་པ་སོར་གར་སོར་ཉམས་པ་སླར་གསོ་བྱེད་མཁན་དེ་དགོན་པ་དགེ་འདུན་གྱི་སྡེ་དེ་གྱད་ཡིན་ཙང་ཨ་ནི་དགོན་པ་དགེ་འདུན་གྱི་སྡེ་དེ་ཚོ་ག་འདྲས་སེ་བཙུགས་ཤག་དེ་ནས་བཙན་བྱོལ་བོད་མི་སྐྱབས་བཅོལ་ལ་སླེབས་ཡོང་མཁན་དེ་གྱད་དེ་ས་གནས་གཅིག་ལ་ཚུགས་གནས་མ་ཐུབ་པ་བྱས་ནས་ཁ་ཐོར་ཁུར་ཐོར་ལ་ཕྱིན་བསྡད་ཡོད་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་ཐ་ན་རང་གི་སྐད་ཡིག་དང་སྐད་དང་ཨ་ནི་ཅིག་གི་གོམས་གཤིས་ཡན་ཆད་འདི་སྲུང་སྐྱོབ་བྱེད་དཀའ་ལས་ཁག་པོ་ཆགས་འགྲོ་ཡ་ཡིན་ཙང་དེ་གྱད་འདི་ས་གནས་གཅིག་ལ་གཞིས་སྒར་ག་འདྲས་ཚུགས་ཤག་གཞིས་ཆགས་ག་འདྲས་ཚུགས་ཤག་དེ་བཞི་པོ་དེའི་སྒང་ལ་ང་ཚོ་མིག་ཞགས་རོབ་ཙམ་ཞིག་མིག་ཞགས་རྒྱག་གི་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ག་འདྲས་ཚུགས་ཤག་འདི་གི་གྲུབ་འབྲས་ག་རེ་ཐོན་ཤག་ལས་ཀ་ག་རེ་བྱས་ཤག་ཨ་ནི་ལས་ཀ་གྲུབ་འབྲས་ཐོན་འདུག་ན་གལ་ཆེན་པོ་བྱུང་བ་རེད་བ། ཕན་ཐོགས་ག་རེ་བྱུང་ཤག་ཨ་ནི་དེ་སྡོམ་ཞིག་བརྒྱབ་ན་ང་ཚོས་ཡག་པོ་འདུག་བསམ་གྱི་འདུག་རེད་བ། དེ་རེད། ད་དང་པོ་དེ་ལ་ང་ཚོ་འདི་བྱེད་ཀྱི་ཡིན་རེད་བ། གཞིས་ཆགས་དང་བཟོ་གྲྭ། ད་རང་གོང་དུ་བཤད་པ་ནང་བཞིན་བཙན་བྱོལ་བོད་མི་སླེབས་ཡས་དེ་གྱད་འདི་སྟོང་ཕྲག་80་ཡས་མས་ཅིག་ཟེར་གྱི་ཡོད་རེད། ང་ཚོ་ནམ་རྒྱུན་ཡིག་ཆ་ཁག་ལ་80 85་དེ་འདྲས་ཅིག་ཟེར་གྱི་འདུག་བ། དེ་གྱད་འདི་སླེབས་ཡས་དེ་ཕལ་ཆེར་མང་ཆེ་ར་ཁག་ར་གསུམ་རེ་སླེབས་ཡོད་རེད། ད་རང་མེ་ས་མ་རི་དང་སྦག་ས་ལ་ཡོད་མཁན་དེ་གྱད་དེ་མང་ཆེ་དབུས་ཀྱི་དབུས་ཕྱོགས་རང་ནས་བྱས། ཨ་ནི་ཡོང་ས་དེ་ཕལ་ཆེར་མང་ཆེ་དེ་དེ་ཡོད་མཁན་དེ་མང་ཆེ་དེ་འབྲུག་ཡུལ་བརྒྱུད་ནས་ཡོང་མཁན་དེ་གྱད་དེ་རེད་ཤག་དེ་གྱད་དེ་རེད་འདུག་བ། དེ་ནས་སྟོད་ཕྱོགས་དང་རེད་བ། སྟོད་ཕྱོགས་ཀྱི་དེ་གྱད་དེ་མང་ཆེ་བལ་ཡུལ་བརྒྱུད་ནས་ཡོང་མཁན་དེ་གྱད་དེ་དེ་གི་རྗེས་ལ་རེད་ཡོང་ཡ་རེད་རེད་བ། བལ་ཡུལ་འབྱོར་མཁན་རེད། དེ་ནས་སྟོད་ཕྱོགས་ཁ་ཤས་དེ་དེ་ནས་ཚུར་སླེབས་ཡོད་རེད། ག་རེ་ཟ། ཁུ་ནུ་སྤི་ཏི། དེ་ངོས་ཕྱོགས་ནས་ཚུར་ཡོད་རེད། ཕར་ཕྱོགས་དེའི་རྒྱབ་ལོགས་ལ་ཡོད་རེད་བ། སྟོད་པ་མངའ་རིས་སུ་ཕྱོགས་དེ་ཚོ་ཚུར་སླེབས་ཡོད་རེད། ད་ཕྱོགས་ཁ་འདི་གྱད་དེ་རིམ་པས་བྱས་ནས་མར་སླེབས་པ་རེད་མ་གཏོགས་ཚང་མ་ལོ་གཅིག་ལ་59་རང་སླེབས་པ་མ་རེད་བ། ཁྱོན་བསྡོམས་དེ་སྟོང་ཕྲག་80་གྱ་གྲངས་གཅིག་ཟེར་གྱི་ཡོད་རེད། བྱས་ཙང་སྟོང་ཕྲག་80་གྱ་གྲངས་གཅིག་སླེབས་པ་དེ་གྱད་དེ་གནས་སྐབས་རིང་ལ་དེ་གྱད་དེ་ག་རེ་བྱས་ཡོད་རེད་ཟེར་དུས་གཞིས་ཆགས་དང་བཟོ་གྲྭ་ཁག་རེད། གཞིས་ཆགས་དེ་དེ་རེད། ད་དེ་གྱད་ཚུགས་ཐུབ་ཡ་ལ་རོགས་རམ་བྱེད་མཁན་འདི་ཨ་ནི་རྒྱ་གར་གཞུང་གི་Central Relief Committee་ཟེར་ཡ་འདི་རེད། འདི་བྱས། དེ་ནས་ཨ་མི་རི་ཀའི་ཛ་དྲག་ཚོགས་པའི་རོགས་སྐྱོར་རོགས་ཚོགས་གཅིག་བྱས། དེ་ནས་སུད་སི་རྒྱ་གྲམ་དམར་པོ་འདི་ཧ་ལས་པ་བཀའ་དྲིན་ཆེན་པོ་རེད། དེ་གྱད་དེ་གཙོ་བོ་བྱས་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་རོགས་ཚོགས་དེ་གྱད་དེ་གི་མཐུན་འགྱུར་ལ་བརྟེན་ནས་ཨ་ནི་དང་པོ་འདི་གཞིས་ཆགས་དང་པོ་དང་ང་ཚོ་མར་གཞིས་ཆགས་དེ་གྱད་གཅིག་འགྲོ་དར་བ། གཞིས་ཆགས་འདི་གཞིས་ཆགས་དང་པོ་འདི་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་སྦེ་ལ་ཀུ་པེ་རེད། རེད་བ། གཞིས་ཆགས་འདི་གྱད་ཚུགས་ཡས་ལ་རྒྱ་གར་དབུས་གཞུང་གིས་ས་ཆ་སྤྲད་ཡོད་མ་རེད། རྒྱ་གར་ལ་ས་ཆ་དེ་གྱད་འདི་མངའ་སྡེ་སོ་སོའི་བདག་དབང་རེད་བ། བྱས་ཙང་དབུས་གཞུང་གིས་མངའ་སྡེ་སོ་སོའི་སྤྱི་ཁྱབ་བློན་ཆེན་ལ་རེ་སྐུལ་བྱས་པ་རེད། ནེ་རུ་ཇི་གིས་རེ་སྐུལ་བྱས་ནས་ཨ་ནི་ཁྱེད་རང་ཚོའི་ས་ཆ་ཡོད་ན་ས་ཆ་གནང་རོགས་གནང་ཟེར་ནས་ཞུས་པ་དེའི་ནང་ནས་ས་ཆ་ཕོན་ཆེ་ཤོས་སྤྲད་མཁན་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་སྤྱི་ཁྱབ་བློན་ཆེན་སྐབས་དེ་དུས་ནཱ་ཛི་ལིང་ག་པ། དེ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ཁོ་རང་གི་ས་ཆ་ཕོན་ཆེ་ཤོས་སྤྲད་པ་རེད། སྔ་ཤོས་ཁོ་རང་སྤྲད་པ་རེད། སྤྲད་པ་ཡིན་ཙང་སྦེ་ལ་ཀུ་པེ་གཞིས་ཆགས་དང་པོ་དེ་ཚུགས་ཡ་རེད། དེ་ཚུགས་པ་རེད། སྦེ་ལ་ཀུ་པེ་གཞིས་ཆགས་དང་པོ་དེ་60་ཐམ་པའི་ལོ་ལ་ཚུགས་འདུག་ཨ། ང་ཚོ་གཞིས་ཆགས་དེ་གྱད་མར་ག་འདྲས་ཚུགས་ཤག་རེད་བ། བཙན་བྱོལ་ལ་སླེབས་མཁན་བོད་མི་དེ་གྱད་གནས་སྐབས་རིང་ལ་ག་པར་གནས་སྡོད་བྱས་ཤག་འཚོ་བ་ག་འདྲས་སྐྱེལ་ཤག་མཐའ་མ་གཞིས་ཆགས་ནང་ལ་ག་འདྲས། གཞིས་ཆགས་དེ་གྱད་ནང་ལ་ག་འདྲས་ཚུགས་ཤག་དེ་གྱད་དེ་མར་ཅིག་བལྟས་ན་ཡག་པོ་འདུག་ཨ། བྱས་ཙང་60་ཐམ་པ་ལ་སྦེ་ལ་ཀུ་པེ་དང་པོ་རེད། དེ་ནས་62་ལ་གཞིས་ཆགས་གཉིས་འདུག་ཨ། མན་སྤོར་དང་ཏེ་ཇུ་གཉིས་དེ་རེད། དེ་ནས་ཨོ་རི་ས་63རེད། འདི་གསུམ་དེ་ལྔ་རེད། རེད་བ།60་རེ་གྲངས་རང་རེད་དོ། དེ་60་རེ་གྲངས་ནང་ལ་གཞིས་ཆགས་དག་ཚོ་ཚུགས་རེད། ཨ་ནི་གཞན་དག་དེ་གྱི་མུ་མཐུད་རིམ་པས་རིམ་པས་ཡོང་རེད་བ། ཡིན་ནའི་འདི་གྱི་ཚང་མ་མང་ཆེ་དེ་79། མང་ཆེ་60་རེ་གྲངས་ཀྱི་65 66 སྔོན་ནང་ལ་མ་གཞིས་ཆགས་མང་ཆེ་ཚུགས་ཚར་ཡོད་རེད། ཡིན་ནའི་ད་79འི་སྔོན་ལ་གཞིས་ཆགས་ཚང་མ་ཚུགས་ཚར་རེད། རེད་བ། གཞིས་ཆགས་ཚུགས་སྟངས་དེ་གྱི་དེ་བྱས། བཟོ་གྲྭ་ཁག་དེ་གྱི་དེ་གལ་ཆེན་པོ་རེད། གཞིས་ཆགས་མེད་ས་གི་བཟོ་གྲྭ་དེ་གྱད་འདི་གནས་སྐབས་རིང་ལ་ད་རང་མང་ཆེ་དེ་ལམ་བཟོ་ཁག་ལ་ཕེབས་པ་རེད་བ། ལམ་བཟོ་ཁག་ལ་འཚོ་བ་སྐྱེལ་གནས་སྐབས་རིང་ལམ་བཟོ་ཁག་ལ་ཕེབས་པ་རེད། ད་ལམ་བཟོ་ཁག་ལ་མེད་མཁན་དེ་གྱད་འདི་ཨ་ནི་བཟོ་གྲྭ། བཟོ་གྲྭ་སྔ་ཤོས་དེ་རྡོ་རྗེ་གླིང་དང་ཌལ་ཧོ་སི་དེ་རེད། ཌལ་ཧོ་སི་བཟོ་གྲྭ་ད་ལྟ་ཡོད་རེད། རྒྱུན་རྒྱུན་ཡོད་རེད། དེ་གྱད་ཀྱི་ནང་ལ་གཙོ་བོ་དེ་གདན་འཐག་ཡ་རེད། དེ་ག་རེ་ཕན་ཐོགས་ཡོད་རེད་ཟེར་དུས་ཙང་ནས་གནས་སྐབས་རིང་ལ་བོད་མི་དེ་གྱད་སྐྱབས་བཅོལ་བ་དེ་གྱད་འདི་མཉམ་གནས་ཐུབ་ཡ་གཅིག་དང་། ཨ་ནི་ཁོ་གདན་བཏགས་ནས་འཚོ་རྟེན་གཅིག་འཕྲལ་སེལ་གྱི་འཚོ་རྟེན་དེ་འགྲིག་འགྲོ་གི་རེད། རེད་བ། འཚོ་རྟེན་འགྲིག་གི་རེད། ད་དེ་གྱད་ཚུགས་ཡ་ཚང་མ་མི་བཟོ་གྲྭ་བཙུགས་ཡ་དང་ཚང་མ་རོགས་སྐྱོར་བྱེད་མཁན་ཕྱི་དེ་ནང་དེ་ཁང་གི་རོགས་ཚོགས་དེ་གྱད་ཀྱི་མཐུན་རྐྱེན་ལ་བརྟེན་ནས་ཚུགས་པ་རེད་བ། འདུག་ཟེར་ནས་བོད་མི་བཙན་བྱོལ་བ་དེ་གྱད་དེ་ནི་དང་པོ། མཐའ་མ་མང་ཆེ་དེ་གཞིས་ཆགས་ནང་ལ་སླེབས་པ་རེད། དེ་མ་སླེབས་བར་དུ་ལམ་བཟོ་དང་། ཨ་ནི་བཟོ་གྲྭ་ཁག་རེད། བཟོ་གྲྭ་ཁག་མང་པོ་ཡོད་རེད་བ། མཉམ་ལས་བཟོ་གྲྭ། ག་རེ་ཟ། རྡ་རམ་ས་ལ་ལ་ཡོད་རེད། སྔོན་མ་ཡོད་རེད། ད་ལྟ་ག་ལེ་ག་ལེ་ག་ལེ་སྒོ་བརྒྱབ། ད་དེང་སང་མི་འདུག་བ། ད་ག་ནང་བཞིན་གཞིས་ཀ་མང་ཆེ་ལ་ཡོད་རེད། བྱས་ཙང་འཚོ་བ་སྐྱེལ་སྟངས་གནས་སྟངས་གཉིས་རེད། འདི་གྱད་དེ་ཕལ་ཆེར་འདུག་བྱས་ནས་ད་ཨ་ལས་ཡང་ཞིག་ཞུ་ཨ། ད་གཞིས་ཆགས་འདི་གྱད་མོ་བྱས། འདུག་བྱས་ནས་ད་ལྟ་ཡོད་པའི་གཞིས་ཆགས་ཁག་དེ་གྱད་དེ་ཚང་མ་70་དོན་གྲངས་ནང་ལ་79འི་སྔོན་ལ་གཞིས་ཆགས་ཁག་དེ་གྱད་དེ་ཚུགས་པ་རེད། རིམ་པས་རིམ་པས་རིམ་པས་བྱས་ནས་དཔེར་ན་སྦེལ་ཀོབ་ལ་ཆ་བཞག་ན་ཡང་ཀེམ་དང་པོ་དེ་སྔ་ཤོས་དེ་60་ཐམ་པ་ལ་ཚུགས་པ་རེད་མ་གཏོགས། དེ་ནས་ད་ལྟ་ཀེམ་གཞན་དག་དེ་གྱད་དེ་དེ་གི་རྗེས་ལ་རིམ་པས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 ་བྱས་ནས་ཡོང་བ་རེད་པ། འདུག་བྱས་པ་ཡིན་ཙང་ཨ་ནི་རིམ་པས་རིམ་པས་ལམ་བཟོ་ཁག་ལ་ཡོད་མཁན་དེ་གྱད་དེ་ལམ་བཟོ་ཁག་ལ་ཡོད་མཁན་དེ་གྱད་དེ་རིམ་པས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 ་བྱས་ནས་གཞིས་ཆགས་ཁག་ལ་མར་ཕྱིན་ནས་ལམ་བཟོ་དེ་གྱད་དེ་མཇུག་གཅིག་བྲིས་པ་རེད། དེ་ནས་བཟོ་གྲྭ་ཁག་ལ་ཡོད་མཁན་དེ་གྱད་དེ་མང་ཆེ་དེ་རིམ་པས་རིམ་པས་རིམ་པས་གཞིས་ཆགས་ཁག་ལ་བཏང་ནས་ཨ་ནི་བཟོ་གྲྭ་དེ་གྱད་དེ་ཕལ་ཆེར་མཇུག་བྲིས་པ་རེད། ད་དཔེར་ན་ཌལ་ཧོ་སི་ལ་ཆ་བཞག་ན་གཞིས་ཆགས་ཁག་ལ་མ་འགྲོ་མཁན་གཏན་སྡོད་བྱས་དེ་ཉིད་ཁོ་ན་ད་ལྟ་ཉུང་ཤས་ཅིག་ད་ལྟའི་ལྷག་དེ་འདུག་བ། དེ་འདྲའི་བཟོ་འདྲ་ཞིག་མ་གཏོགས། འདུག་བྱས་ནས་ག་རེ་ཟེར་དགོས་རེད། གཞིས་སྒར་དེ་གྱད་དེ་ཚུགས་སྟངས་དེ་རེད།